ང་ཡི་བསོད་ནམས་བསགས་ཡིན་བསམ་གི་འདུག་ཁྱོད་ཐུག་ནས་ལེ། ང་ཡི་ཁྱོད་རང་བསོད་བདེ་ཡིན་བསམ་ཁྱོད་རང་ཐུག་ནས་ལ་ཇ་ཡིན། ཨ་ནི་ག་རེ། ཨ་ནི་ང་ཚོ་གི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། འདི་ཟ་གི་མེད། མིན་ཐང་མིན་ཨ། ད་ལབ་ག་ལ་རེད། ག་ལ་རེད་ད་ཁྱོད་རང་འགོ་བཙུགས་རྫུན་མ། ཁྱོད་རང་ལ་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གཟིགས་པ་ཕེབས་པ་འདི་ལ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་གཉིས་འདི་རྩེད་མོ་འདྲ་ཆུང་ཆུང་རེ་རྩེ་འོ་བསམ་ས། ཨ་ནི་རྩེད་མོ་འདི་ག་འདྲ་ཡིན་ལབ་ན། ངེད་ཀྱི་བོད་ཡིག་གི་སྒོ་ནས་ང་ཚོས་གཏམ་དཔེ་དང་ཁ་དཔེ་འདི་འདྲ་སྐྱོར་ར། ཨ་ནི་ཁ་དཔེ་འདི་འདྲ་སྐྱོར་རྒྱུ་འདི་རྒན་གཡུ་སྒྲོན་གྱིས་འོ་འདི་ག་ལ་འགྲེལ་བཤད་རྒྱག་གི་རེད། འགྲེལ་བཤད་རྒྱག་ཐུབ་འདུག་རྒྱག་ཐུབ་མི་འདུག་ལྷན་རྒྱས་ཚོ་གཟིགས་རོགས་བྱེད་ཨ། ཁ་དཔེ་ལབ་ན་འདི་stanza་ཞིག་སྐྱོར་དང་པྲོ་ཝརབ་འདྲ་ཡོད། ད་པྲོ་ཝརབ་ཀོ་ཊེ་ཤན་འདྲ། ཀོ་ཊེ་ཤན་འདྲ་ཡོད། ཨ་འདི་གཅིག་ལའིན་བཞི་བཟོས་རྒྱུ་ཨ་འདི་འགྲེལ་བཤད་རྒྱག་ཡ་ཡོད། དུམ་མཚམས་མ་རེད། བཞི་བཟོས་རྒྱུ་འདྲ་བྱས་འོ་འདི་འགྲེལ་བཤད་རྒྱག་ཡ་འདྲ་རེད་ད། ཁ་ཤས་བཞི་ཡོད་མ་རེད། ཁ་ཤས་གཉིས་སུ་འདྲ་ཡོད་ད། ལེ་ལོ་འདྲ་འགྲིག་ཡོད་ད། ལེ་ལོ་སྤྲིན་ད་ཡག་པོ་ཞིག་ཟེར། ལགས་སོ། ད། ང་ཚོ་སྤྱི་བཏང་དེ་འདྲ་རེད་ད། སྔོན་མ་ང་ཚོ་བོད་པ་མི་རབས་སྔོན་མ་ཚོས་སྐད་ཆ་བཤད་དུས་ཙམ་པ་སྐད་ཆ་བཤད་དུས་སྐད་ཆ་ཚང་མ་ལབ་བསྡད་མི་འདུག་གཏམ་དཔེ་རེ་རེ་སྐྱོར་ནས་སྐད་ཆ་དེ་གོ་བ་རེ་རེ་བཏང་གི་འདུག་ད་དེང་སང་དེ་ཉུང་འགྲོ་ད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ད་བོད་པའི་སྤྱི་ཚོགས་ལ་ནི་ཧམ་པ་ཚ་དྲགས་རེད། ང་རང་གཡས་གཡོན་ལ་ཉུང་འགྲོ་ཨ་འདྲ་འགྲོ་ཞེ་དྲག་ཞེ་དྲག་མཐོང་མ་སོང་། གཅིག་གཉིས་སུ་ཡོད་རེད་ཡ། ང་ཚོ་འདི་ལ་ཡ། ཡ་ཡག་པོ་ཞིག་ཡག་པོ་འདུག་འདི། ད་དང་པོ་དྲི་བ་དང་པོ་འདི་མ་ཡིན་ནའང་ཁོ་རང་ཞིག་འདི་ཡ་ཁྱོད་རང་ཅིག་ཁྱོད་ཀྱི་གཟའ་ལྷག་པ་རྟག་པར་རེ་ཞིག་ཨ་ནི་ཨིན་སི་ཊ་གྷ་རམ་དང་ང་ཚོ་སྤྱི་ཚོགས་དྲ་རྒྱ་འོ་འདི་ནང་ལོགས་ལ་ཁོ་གིས་རྟག་པར་རེ་ཞིག་གཏམ་བཤད་གཏམ་བཤད་ལ་ར་ཧ་ལ་ར་ད་འདི་ཁྱོད་ཀྱིས་གཏམ་དཔེ་ཡ་འགྲེལ་བཤད་རྒྱག་གི་རེད་ཡ། འོ་འདི་ཚོ། ད་འདི་གཏམ་བཤད་འགྲོ་ལ་ན་ད་འགྲེལ་བཤད་རྒྱག་ཐུབ་ས་མ་ངས་ཞིག་ལ་ཡོད་འདི་ཚོ། ཨ་རེ། རེད་རེད། ངས་གཟའ་ལྷག་པ་དེ་བ་ལ་ལྷག་དཀར་གྱི་ལེ་ཚན་ལ་སྔོན་མ་དེ་བ་ཡིན་ན་ང་ཚོ་བོད་གཞས་འགྲོ་མང་པོ་བླུག་གི་ཡོད། ད་དེང་སང་ངས་གཟའ་ལྷག་པ་རེ་རེ་ལ་གཏམ་དཔེ་རེ་རེ་འགྲོ་རྒྱུ། ཨ་ནི་གཏམ་དཔེ་དེ་ལ་ནི་འགྲེལ་བཤད་འགྲོ་ཡོད་ར། གཏམ་དཔེ་དེ་གི་ནང་དོན་ག་རེ་སྐོར་ལ་འདི་ལ་ལ་ཞིག་ཡིན་ནས་ད་ཨ་འདྲ་ཡག་པོ་དེ་ལ་ཐུག་མི་འདུག་ད་འགོ་བཙུགས་ཚར་སོང་ར། ཨ་ནི་ལྷ་ས་སྐད་དྭངས་མ་འགྲོ་དེ་རྒྱག་ཡ་དེ་ཁག་པོ་འགྲོ་ད། འོ་དེ་ད་འབད་བརྩོན་བྱེད་དུ་ཡོད་ལ་ཞུ་ཡ་ཡིན། ཨ་ནི། ད་དང་པོ་སྐྱོ་བ་ར། ཡང་ཅི་འདྲ་མི་འདྲ་མང་ར། ཨ་ནི། ཅི་འདྲ་མི་འདྲ་མང་ར་སོ། དང་པོ་དེ་ལས་སླ་ཤོས་ཤིག་དང་པོ་ར། ལས་སླ་ཤོས་དེ་ནི་དགེ་རྒན་གྱི་པཱ་ལགས་ཀྱི་སྐྱོ་དེ་ཉི་མ་རྟག་པར་སྐྱོ་རེད། མང་ཆེ་སྐྱོ་རེད་དགེ་ལགས་དགེ་རྒན་གྱི། ག་ལ་རེད། ང་ས་གྲང་གདན་ལ་བཏིང་། རྡོ་གྲང་གཉིས་ལ་ནི་གཅིག་འདུག་འོང་། ང་ས་གྲང་གདན་ལ་བཏིང་རྡོ་གྲང་གཉིས་ལ་བཅུག་ནི་ལས་རྒྱུ་མི་ཞིག་ཡིན་ལས་དང་པཱ་ལགས་ཀྱི་འོ་དེ་ག་ལ་བར་ས་གྲང་གདན་ལ་བཏིང་རྡོ་གྲང་གཉིས་ལ་བཅུག་རྒྱུ་མི་ཞིག་ཡིན་ལ་དེ་ད་ག་ལ་བར། ངའི་ཡི་ད་ག་ལ་བར་དུ་ཡིན་རྒྱུ་ད་པཱ་ལགས་ཡི་ནམ་གྱི་ནི་ངའི་པཱ་ལགས་གཅིག་ལོས་ར་ངའི་གཅིག་ཕར་ལེན་གྱི་ར་ཨ་ནི་འོ་དེ་དུས་པཱ་ལགས་ཨ་ནི་འདི་ལོས་ལོས་ར་ཡ་ད་ཡིན་རྒྱུ་ད། ས་གྲང་གཉིས་ལ་བཏིང་། ཁ་ལེ། ས་གྲང་གདན་ལ་བཏིང་། རྡོ་གྲང་གཉིས་ལ་བཅུག་ད་མིན་ས་པཱ་ལགས་ཡི་ད་ང་ལ་ཤེས་མང་པོ་ལོས་ར་ད་ཁྱོད་རང་ང་ཚོ་དཀའ་ལས་མང་པོ་རྒྱག་ནས་ཨ་ནི་དཀའ་ལས་མང་པོ་མྱངས་ནས་སླེབས་མཁན་གྱི་ཨ་ནི་མི་གཅིག་ཡིན་ལས་བྱས་ད། འོ་དེ་འདྲའི་རུ་ཅིག་རེད་ད་དེ་འདྲ་རྡོག་རྡོག་འགྲིག་སོང་འགྲིག་པ་ལྷན་རྒྱས་ཚོ་ད་ད་ར། དེ་ཡང་འོ་འདི་རེད་བསམ་གོ་དེ་འདྲ་རུ་རེད་ཁ་ཅིག་ན་དཀའ་ལས་མང་པོ་རྒྱག་ནས་སླེབས་རྒྱུ་མི་ཡིན་ལབ་པ་རེད། ཧོ་ད་འོ་འདི་རུ་ད་པཱ་ལགས་འདི་རུ་ཡིན་ལས་བྱས་པཱ་ལགས་ཁོང་ཚོ་སྙིང་རྗེ་ཉི་མ་ད། ཉི་མ་ཉི་མ་ཅི་ད་མི་ར་ད། འོ་དེ་ད་མིན། ད་དོ་དོ་ལ་ད་མང་པོ་མནར་བསྡད་ན་རིང་པོ་ཆགས་ད། ད་དཀའ་ལས་རྒྱག་ནས་སླེབས་མཁན་གྱི་མི་གཅིག་ཡིན་ན་ལབ་པར་ད་འོ་ཕྱིན་ནས་ད། ལགས་སོ། དཔེ་ཡག་པོ་དཔེ་ཡག་པོ་དེ་ཡང་འགྲམ་འགྲམ་ལས་ད་ཡག་པོ་རེད་ལགས་སོ། དེ་རང་དུ་འགྲོ་རེད། ད་གཉིས་པ་དེ་པཱ་ལགས་ཡང་གཞན་པ་སྐྱོ་སྐྱོ་ཞིག་ལབ་ན་པཱ་ལགས་ཀྱིས། རི། རི་མཐོན་པོ་གླ་བ་ཉལ་ས་རེད། ཉལ་དྲགས་ན་གླ་བ་ཤི་ས་རེད། ག་ལ་བར། རི་མཐོ་པོ་གླ་བ་ཉལ་ས་རེད། ཉལ་དྲགས་ན་གླ་བ་ཤི་ས་རེད། ཨེ་འགྲོ་ཅི་ལས། དེ་མིན་ང་ཨེ་ནི་ནང་ལ་མང་པོ་ལོས་ད་དེ་རེད། རི་མཐོ་པོ་གླ་བ་ཉལ་ས་རེད། ཉལ་དྲགས་ན་གླ་བ་ཤི་ས་རེད་ལ། ཉལ་ལ་ད་ལོས་རི་ནས་ཡང་འདི་ཉན་གི་མེད་ཙམ་ཙམ། ད་བ་དེ་དོན་ག་ལ། རི་མཐོ་པོ་གླ་བ་ཉལ་ས་རེད། དོན་དག་ག་རེ་བཤད་དགོས་རེད། འདི་ལི་ཊེ་རལ་མི་ནིང་ད། ཁ་ལེ་རི་མཐོ་པོ་ཁ་ལེ། རི་མཐོན་པོ་གླ་བ་ཉལ་ས་རེད། ཉལ་དྲགས་ན་གླ་བ་ཤི་ས་རེད། རི་མཐོན་པོ་ཡིན་ཟེར་ཕལ་ཆེར། ཡིན་གྱི་རེད་ད་རི་མཐོན་པོ་ད་ཡིན་གྱི་འདི་རུ་ལ་ཡོད་ཟེར་ད་ཁ་ལ་བར་ད། མི་རྒན་པ་ཡི་ཁ་ལ་ཉན་ན་ཡག་པོ་ཡོད་རེད་ལབ་ཅོ། ཨ་ནི། མ་རེད། ཨ་ནི་མི་རྒན་པ་ཁ་ལ་ཉན་ན་ཡག་པོ་ཡོད་རེད་ལབ་ཅོ། ཡག་པོ་ལ་ས་ཨ་མ། 100%་འགྲིག་རོགས་བྱེད་ཟེར། ག་ལ་ཡིན་མི་རྒན་པ་ཁ་ལ་ཉན་དགོས་རེད། མི་སྐྱིད་པོ་ཁ་ལ་ཡིན་ནི་ཡག་པོ་ཡོད་རེད། ཁ་ལ་རང་ཡོད། རི་མཐོ་བོ་གླ་བ་ཉལ་ས་རེད། ཉེ་དྲགས་ན་གླ་བ་ཤི་ས་རེད། ད་ཧ་མ་སུ་མ་ངས་ལ་སེམས་ད་ང་ལ་དེ་ཁྱོད་རང་ལ། ད་འདི་ཁ་ལ་ཁྱོད་འདི་ཨིན་སི་ཊ་གྷ་རམ་ན་གཟའ་ལྷག་པ་ན་ཤེས་རེད། ཤེས་མ་རེད། ཡིན་ནའི་པཱ་ལགས་ཡིན་ཡོད་མང་པོ་སྐྱོ་གི་འདུག་ར། སྐྱོ་སྐྱོ་སྐྱོ་གི་འདུག་ད་ངའི་པཱ་ལགས་ཡིན་སྐྱོ། དེ་བཞིན་ཡང་ད་མི་རབས་གཞོན་པ་ཚོ་དཀའ་ངལ་བ་དེ་མི་རབས་རྒན་པ་ཚོ་སྐད་ཆ་སྒྲུང་ཡག་པོ་ཞིག་རེད། གཏམ་དཔེ་རྒྱུ་རེད། བསླབ་བྱ་རྒྱུ་རེད། འོ་དེ་ཚོ་དེང་སང་ཏིས་ཉན་དེ་དཀའ་ངལ་ཚ་འགྲོ་ཆ་དང་དེང་སང་སྤྱི་ཚོགས་ནང་ལ། དེང་སང་སྤྱི་ཚོགས་ལ་ཡང་ཧར་ཚ་འགྲོ་ས་ར། ད་གཞོན་སྐྱེས་ཚོ་མང་ཆེ་ཨེ་འདྲ་འགྲོ་རེད། ད་ཉན་གྱི་ཏིས་དཀའ་ལས་དང་ཁོ་ཚོ་གི་ཨེ་ཊེན་ཤན་སི་པེན་ལ་ཡ་ཞིག་དཔེ་དེ་རེད། ད་སྐྱོ་ད་ཐུང་ཐུང་ཆ་ཚ་དང་དོ་སྣང་འདྲེ་རེད། ཁར་ལ་ད་འགྲེལ་བཤད་གྱིས་ད། འདི་ང་འགྲེལ་བཤད་རྒྱག་པ་རེད། ཡ་འགྲེལ་བཤད་མ་བརྒྱབ་ན་མི་དེ་ཚོས་ཧ་གོ་ངེས་བྱུང་རེད། ད་ང་ནོར་རེད་མ་རེད། དེ་ཁ་ལ་ང་ཚོ་དེ་དམ་ལ་ལས་དམ་ལས་འབད་བརྩོན་ཡག་པོ་བྱས་སོང་། འོ་དེ་ད། དེ་རྗེས་ཆུ་ག་གོན་ཅིག་ཆེད་དུ། མོ་མོ་ཆུ་ཡང་མོ་ཁ་སོང་ད་ཁྱོད་རང་ཟ་ཁྱོད་རང་ཟ་དུ་ལ་དེ་ཞི་ལ་ད། ཨ་ལ་རི་མཐོ་གླ་བ་ཉལ་ས་རེད། ཉེ་དྲགས་ན་གླ་བ་ཤི་ས་རེད་ལ། ང་ཚོ་ས་ཆ་ག་ལ་རེད། སོ་སོ་ཀམ་ཕོར་ཛོན་འགྲོ་ཞིག་འདི་ར། ཀམ་ཕོར་ཛོན་ད་ཅིག་ལས་ཀ་འགྲོ་ཞིག་བྱེད་དགོས་ད་ར། ད་སོ་སོ་ལས་ཀ་འདི་བྱེད་དུས་ཙམ་པ་ལས་ཀ་འདི་བྱེད་དུས་སོ་སོ་སྐྱིད་པོ་ཆགས། ད་འདི་ཆར་ཁྱོད་ཚོ་ཡར་རྒྱས་འགྲོ་ཡ་གི་གེ་གོ་སྐབས་འགྲོ་ཡོད་མ་རེད། ད་ཁྱོད་རང་ཚང་མ་འདི་ག་ལ་ད་ཀམ་ཕོར་ཊེ་བལ་ཞུ་ཆ་ཚར་ཡ། བྱས་ཙང་འོ་འདི་རང་ལ་བསྡད་བསྡད་པ་ཡིན་ན། ཁྱོད་ཀྱིས་འདི་ལས་ལྷག་ཡར་རྒྱས་འགྲོ་གི་རེད། ཨ་ལེ་ལེ་གོ་ཚོད་གོ་ཚོད་སོང་པ་ལེ་ལེའུ་འདུག་འོ་དེ་བྱས་ཙང་ཡར་རྒྱས་འགྲོ་ཡ་ལ་ཡང་གཞན་པ་ཞིག་ལ་འགྲོ་གི་རེད་ལ། ས་ཆ་སོ་སོ་བདེ་བོ་སྐྱིད་པོ་ཡོད་རྒྱུ་ཅིག་ཡོད་ར། ཀམ་ཕོར་ཊེ་བལ་དེ་ག་རང་ལ་བསྡད་བསྡད་པ་ཡིན་ན་ཁྱོད་རང་ཡར་རྒྱས་འགྲོ་གི་མ་རེད། ང་རང་གི་གནས་སྟངས་འོ་དེ་ནས་ཡོད་ར། ཡང་དེ་ལ་དེ་ན་གནས་སྟངས་ལོགས་ལོགས་ཡོད་ར། རེད་རེད་རེད། འོ་དེ། འོ་ཙི་ཙོ། གླ་བ་ལབ་ན་སེམས་ཅན་ཅིག་ཡོད་རེད་ལ། ཤ་བ་རེད་ཅིག་ཡོད། འོ་དེ་རི་མཐོན་པོ་དེ་ག་ལ་ཉལ་གི་རེད་ལབ། ནི་ཁོ་འདི་ག་ཉལ་མང་པོ་མང་པོ་ཉལ་བསྡད་ན་ག་ཅིག་རེད། སེམས་ཅན་དེ་སླེབས་ནས་ཟ་སྲིད་རེད། ནམ་ཞིག་རང་ལ་ཤི་སྲིད་རེད། འོ་ཙི་ཙོ་འོ་དེ་ལ། ད་འོ་དེ་ནས་ཟེར་ཁྱོད་གཏམ་དཔེ་གཅིག་ང་ལ་མགོ་ནས་སྐད་ཆ་དྲིས་ད། འདི་ནས་དེ་ཚོ་ཁོང་ཚོ་ལ་འདི་བཤད་ད་ཧ་རེ། ངས་འཇོག་སོ་ཉོ་རྫུན་མ་འདི་ཧ་རེ། མགོ་མགོ་ཐོན་ས་མ་རེད་ཡ་འདི་གཅིག་ཡོད། ད་ངས་གཏམ་དཔེ་ཞོ་བཤད་འོ་ར། འོ་དེ་ཚོ་ཞོ་དེ་བཤད་ད་མི་ཚོ་གད་མོ་བྲོ་རེད། ད་མོ་ལན་རྒྱག་ཐུབ་པ་མ་རེད། ཡས་ཐབས་ཤེས་བྱེད་འདུག་ད་དེ། ཕ་གི་ཚོ། ལ་ད་ངས་མང་པོ་བསྐུར་བསྐུར་ར་ལ་ངས་ལན་རྒྱག་འོ་ལ་ས་ད། ཙམ་ཟེར། ཡིན་ན་ང་ཚོ་ཡང་ཨེཊ་ལིསྚ་ཡང་ག་རེ་ཡིན་པ་དེ་ཌའི་རེཀ་ལི་སྐོར་དེ་ངས་ནས་ཡང་གྲ་སྒྲིག་འགྲོ་བྱེད་འོ་མ་རེད། ང་རང་ཡང་ཨོན་ད་སི་པོཊ་རེད་ག་རེ་ཡིན་པ་དེ་ཡང་འོ་དེ་ད་དེ་འདྲ་འགྲོ་ཅིག་ཡིན་ད་ང་རང་ཡང་། ང་དེ་གཏམ་དཔེ་སྦྱང་དགོས་ཡོད། བོད་སྒྲུང་འགྲོ་སྒྲུང་དེ་འགྲོ་ལོ་ར། ཁོ་ཁ་ཚིག་འདི་ངས་ང་ཁོ་གོ་འགྲོ་ལ་འདི་ངས་ངའི་བརྙན་ཐུང་ལྟ་མེད་ན་ཁོ་ཅ་ལག་འདི་ཚོ་ཨ་ནི་པེག་བྱེད་ཅིག་ད་ཁོ། ཨ་ནི་ཁོ་ལྡི་ལི་ལ་ཡིན་འགྲོ་རེད་ཡ། ཁོ་ལྡི་ལི་འགྲོ་ལྡི་ལི། ཨ་ནི་དེ་དུས་ཁོ་དེབ་དཔེ་འདི་མང་པོ་ཉོས་ཤག་བོད་ཡིག་དེབ་དཔེ་འདི་བོད་ཡིག་དེབ་ལ་དེ་གོང་ས་མཆོག་དང་བོད་ཀྱི་འབྲེལ་བ་ཡོད་རྒྱུ་འདི་དེབ་དཔེ་འདི་མང་པོ་ཉོས་ཤག་བཞི་རེ་ལྔ་རེ་ཅིག་ཉོས་ཤག་དེབ་ཡ། འོ་དེ་སྙིང་རྗེ། ཨ་ནི་ཁོ་རང་ད་སོ་སོ་གི་བོད་པ་བོད་པ་ཨ་ཅེ་འདི་ལ་ཁོ་ད་ཁ་ལ་བར་ད། འདོད་པ་ཡོད་འདུག་ཁོ་རང་ཨིན་ཊ་རེསྚ་ཡོད་འདུག་ཨ་ནི་ཝེ་རི་གུཌ་ལབ་ཡིན་ནི། ལོ། I'm proud of you, my dear husband. ཨ་ནི་འོ་དེ་འདྲ་རེད་ར། ད་ཁ་རེ་མགྱོགས་ཤོག་ད་ཁ་རེ། ཨ་ནི་ལ་ད། ཨ་ལེ་ང་དེབ་དེ་མི་འདུག་ཁ་སང་ཡོད། ཚེ་རིང་སྐྱིད་རེད་ག་རེ་ཅིག་གིས་བོད་ནས་དེབ་ཨེ་ཌི་ཤན་བྱས་ད་སྒྲུང་རྩོམ་མཁན་ཞིག་དང་། འོ་དེ་གི་དེབ་ཅིག་ཁ་སང་དེ་ང་ཚོ་སློབ་གྲྭ་ལ་སླེབས་ཤག་ས་རཱ་བོད་ཀྱི་དཔེ་སྐྲུན་ཁང་ནས། འོ་དེ་ན་ཡང་སྒྲུང་སྙན་པོ་ནས་འདུག་དམིགས་བསལ་དགེ་རྒན་དང་དེ་འདྲའི་སྒང་ལ་ཡང་དགེ་རྒན་གྱི་བརྩེ་དུང་སྒང་སྒྲུང་མང་པོ་འདུག་ད་དེ་ཀློག་ར་ཡང་སོ་སོ་དགེ་རྒན་ར། བཟའ་ཟླའི་དགེ་རྒན་ར་དེ་ཀློག་ར་བྲོ་བ་ཆེན་པོ་འགྲོ་ཞིག་འདུག་ད་ངས་གཏམ་དཔེ་གཞན་པ་ཞིག་བསྐུར་ར། གཏམ་དཔེ་དེ་ད་དེ་དེབ་དེ་ཚོ་དེ་བརྗེད་འདུག་ཞིག་ཡང་། དེབ་བརྗེད་འདུག་ཞིག་ཁྱེད་གདོང་པ་དཀར་རེད་ཨ། ལ་ད་ནི། གཏམ་དཔེ་དེ་ཁ་སང་། ད་ཐ་མ་ཅིག་རྒྱག་ར་དེ། གཏམ་དཔེ་ཐ་མ་འདི་རྗེས་ལ་ནི་ངས་ཅིག་འཇོག་འདི་ཚོ། ཨ་བུ་ཧོར། ཐུག་རྒྱག་ཧ་མ་གོ་ལ་ས། ཨ་བུ་ཧོར། སྐད་རྒྱག་ད། ང་མ་མ་ས་ང་། སྐད་རྒྱག་ད་ཨ་ཨོ། ཐུག་ས། ཨ་བུ་ལ་རྒྱག་ཐུག་རྒྱག་ལ་རྒྱག་ཧ་མ་གོ་ཐུག་ས་ཧ་གོ་ལ་ཅི་ད་མི་ད་ག་ལ་འོ་ལ་ར། ཨ་བུ་ཧོར་ལ་རྒྱག་མ་མཐོང་ཐུག་ས་བ་མཐོང་། མིན་ད་ཨེ་འདྲ་ལ་འོ་ད་མི་ཡི་དཔེ་ན་ཅི་ན་ང་ཚོ་འགྲོ་ཡིན་ན། ང་ཚོ་ད་དགེ་རྒན་ར། ང་ཚོ་དགེ་རྒན་དེ་ཚོ་ད་ང་ས་པན་ཅི་ད་ང་རང་ལ་ད་རང་ད་མི་དེ་ཚོས་ང་ག་འགྲོ་མཐོང་གོ་ལ་ན་ང་ཡུ་ཊུབ་ན་བི་ཌི་ཡོ་བཟོས་དེ་འགྲོ་མཐོང་གོ་ཨེ་འདྲ་ར་དགེ་རྒན་དེ་ཡུ་ཊུབ་དུ་བི་ཌི་ཡོ་བཟོས་དེ་དེ་ཨེ་འདྲ་མ་རེད། ང་ཚོ་ག་རེ་ལབ་ན་ཡི་གེ་བསླབ་པའི་དུས་ཚོད་སློབ་གྲྭ་འགྲོ་བའི་དུས་ཚོད་ལ་ཁ་རང་རང་ཡི་གེ་བསླབ་དགོས་རེད། ངས་ཡི་གེ་བསླབ་ང་རང་གི་ལས་འགན་དེ་ཏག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 ་བྱེད་དགོས་རེད། བྱས་ཙང་འདི་ངས་ལོ་ང་རང་གི་འཛིན་གྲྭ་10་པ་ད་ང་རང་གི་ད་སྐྲ་བཅུག་ར། ཏུ་ག་ཏུ་ལའོ་ར་ད་མི་དེ་ཚོ་ལས་ར་ད་དེང་སང་དུས་ཚོད་ལ་ལའོ་ད་ཚང་མ་བེ་མི་འདུག་ཚང་མ་ཡོད་བྱེད་རྒྱུ་དེ་སྟོན་འོ་ད་དེ་དེང་སང་དུས་ཚོད་འོ་རེ་རེ་རེ་ད་ག་ཅིག་ར། སྐྲ་བྱུག་ར། འདི་ངས་ང་རང་གི་དཀའ་ལས་ཡོད་རྒྱ་རེད། ང་རང་ཡུ་ཊུབ་དེ་བཟོ་གོ་རེད། འདི་ད་ང་སྔོན་མ་ནས་ང་ལ་ལི་མ་སློབ་གྲྭ་ལོ་ཏི་སི་བི་འདི་དུས་ནས་བཟོ་གོ་རེད། འདི་ནང་བཞིན་གྱི་ང་རང་གི་ད་ངས་ག་ཅེ་གོ་ལ་ན་ག་ལ་བ་རེད། ཡུ་ཊུབ་བཟོས་དེ་བཟོ་གོ་རེད། ཡིན་ན་ཨེ་འདྲ་མ་རེད། ད་ཉིན་ཉིན་ང་མཚན་མཚན་ཡུ་ཊུབ་བཟོ་གོ་རེད་མ་རེད། ད་ཡུ་ཊུབ་བཟོས་དེ་ད་ལྟ་འགྲོ་ཡིན་ན་ང་རང་ཉིན་སྐར་མ་15་20་ཞིག་བཏང་རེད། ཡུ་ཊུབ་བི་ཌིའོ་ཅིག་བཟོས་རེད། ཨ་འདི་བྱས་འདི་ནས་དུས་ཚོད་ལྷག་མ་ང་ཚ་ག་ལ་བ་རེད། 5%་འགྲོ་ཅིག་ཡུ་ཊུབ་ལ་བཏང་གི་ཡོད་ཀྱི་རེད་ད། 100%་ནས་བརྒྱ་ཆ། ཡིན་ན་ཡང་འདི་ལས་ལྷག་ངས་ག་རེ་བྱེད་དགོས་ལབ་ན་ང་རང་སོ་སོ་གི་སྤུ་གུ་ཆེད་དུ་ལ་དང་སོ་སོ་གི་ལས་ཀ་ལ་ཨ་ནི་ངེད་ཀྱི་ཨ་ནི་སེམས་པ་སེམས་ཤུགས་དང་ག་ལ་བ་རེད་ད། སོ་སོ་གི་ཌེ་ཌི་ཀེ་ཊི་བྱེད་དགོས་རེད། ང་སོ་སོ་གི་ང་རང་འདི་ངའི་ལོ་ང་འཛིན་གྲྭ་10་ལབ་ངེས་ར། དེ་དུས་ང་ར་ཨ་མ་ང་ནི་དངངས་སྐྲག་ད་དངངས་སྐྲག་སྐྱེས་སོང་། འདི་ནང་བཞིན་ང་རང་གི་ད་དེ་དུས་གང་འབད་རྩོལ་བྱས་ནས་དེ་དུས་རླུང་རྟ་བརྒྱུད་ནས་ཨ་ནི་སྤུ་གུ་ཚང་མ་ང་རང་སྤུ་གུ་ང་ཚོ་54་རེ་ཅིག་54་ཡོད་ཙམ་ཟེར་ར་འཛིན་གྲྭ་10་ཨང་རྩིས་ལ་ཚང་མ་རྒྱུགས་འཕྲོད་རེད། ང་རང་ཡོད་སེམས་པ་དགའ་སོ་ར། ཨ་ནི་འོ་འདྲ་འདྲ་བོ་རེད་ད། CBSE བོར་ལ། དེ་ནི་རྡོག་རྡོག་ག་ལ་ཡིན་ལབ་ན་ད་འདི་ལ་ཡིན་ད། ཨ་བུ་ཧོ་ད་ལྟ་དེ་སྐད་ཆ་འདི་ནས་འཕྲོས་རྒྱུ་རེད་ར། རྡོག་རྡོག་དེ་ག་ལ་བ་རེད། རྡོག་རྡོག་མ་རེད་རི་རི། ག་ལ་རེད་ལ་ལ་ན་བས་ལས་ཀ་ལ་བ་མར་ད། ག་ལེ། ལ་ལ་ན་རི་ལ་རི། ལ་ས་ནི། ལ་མ་ས་ཁྱོད་སྤང་དེ་འདི་ལ་ག་ལ་ན་དུ་ལ་ལ་ད་ལ་ལ་ན་རི་ལ་རི། ད་འོ་དེ་ད་དེ་འདྲ་རྡོག་རྡོག་ད་ག་རང་རེད་ད། དེ་ག་ལ་ཧ་ཡོད། ང་ཚོས་དཀའ་ལས་རྒྱག་རྒྱུ་དེ་མ་མཐོང་ཅིག་སྐྱིད་པོ་བཏང་རྒྱུ་རྐྱང་རྐྱང་མཐོང་གོ་རེད་ལས་བྱ། ཟེར་དཀའ་ལས་རྒྱག་གོ་ད། རྩམ་པ་པགས་དང་དེ་འདྲའི་མར་དང་ཕྱུར་ར་འདྲ་མ་འདྲ་བླུགས་ནས་ཅིག་ཟ་ཡ་ཤི་ད། འོ་དེ། མི་དེ་ཚོ་དཀའ་ལས་རྒྱག་རྒྱུ་དེ་མ་མཐོང་རིགས་རྒྱག་ནས་སླེབས་རྒྱུ་དེ་མ་མཐོང་བ་ཆེ་ཁོས་ཁ་ལག་ཟ་བསྡད་རྒྱུ་གཅིག་པོ་མཐོང་རེད་ལས་བྱ་དུ་ད་ཁ་ལ་རེད། མི་ཚང་མ་རྒྱབ་ལོགས་སྐྱིད་པོ་བཏང་བསྡད་རྒྱུ་དེ་མཐོང་གོ་ད་མི་དེ་ཚོ་ཨ་ཁོ་ད་ཡིན་སྐྱིད་པོ་བཏང་བསྡད་ཤག་ཡིན་ནའི་རྒྱབ་ལོགས་དཀའ་ལས་ག་ཚོད་རྒྱག་ཡོད་རེད་འོ་དེ་མཐོང་ཡོད་མ་རེད་ལས་བྱ་འོ་དེ་དེ་བེད་སྤྱོད་བཏང་ཡ་ཁྱོད་རང་། ཧ་གོ་སོང་། ད་རང་རེད་ད་ང་ཡི་ད་ལྟ་ལས་བྱ། ཁྱོད་ང་ལ་རྒྱག་མཐོང་ཡོད་མ་རེད། ད་ཁྱོད་ཁྱེད་ཚོ་ཞིག་པོ་མཐོང་གོ་རེད་འོ་དེ་འདྲ་ལ། སབ་སི་ཀ་རའིབ་བྱེད་པ་ནི་བྱེད་རོགས་གནང་། དྲིལ་བུ་དེ་བརྡུང་རོགས་གནང་ཏིང་ཏིང་ཏིང་ལས་བྱ། ད་དེ། ད་ཁོ་རང་སྒྲུང་དེབ་དེ། དོན་གྲུབ་དོན་གྲུབ་ཀྱིས་ག་ཅིག་འདི་ནས་དེབ་འདི་ནས་ངས་ཁྱོད་རང་ལ་ཅིག་བཏང་། དེ་ཁྱོད་ཀྱིས་ཁོ་རང་ཡུ་ཊུབ་ཅེ་ནལ་ཡོད་ད་རང་ཚོ་འོ་དེ་ལ་ཁོ་ཡིས་འདི་ག་ལ་ཤེས་ཡོད་ད། དེང་སང་ང་ཅིག་འདི་ཁྱོད་ངས་ཁྱོད་འདྲི་ཅིག་འདྲི་དོ་ཁྱོད་རང་ཡུ་ཊུབ་ཅེ་ནལ་འདི་ནང་དེབ་འདི་ཚོ་ཚང་མ་སྟོན་ར་འགྲེལ་བཤད་དེབ་འདི་ཚོ་ཏིས་ཏིས་ང་ཚོ་བུག་རི་བིའུ་བྱེད་ཡོད། དེབ་ཁ་ཤས་ངས་རི་བིའུ་བྱེད་ཡོད། ཨ་ལ་བུག་རི་བིའུ་བྱེད་ར་འོ་དེ་ཉི་མ་ཉི་མ་ཉིན་ནུང་ལ་དེང་སང་ད་ད་ལྟ་ཁྱོད། ཉི་མ་ཁྱོད་སྐམ་པོ་ཡོད་དུས་ཡོད་ཀྱི་ར། དེང་སང་ཡང་ལེ་ཊེ་སི་ཊི་ཡང་ནིའུ་ཝར་ཞན་འདི་ག་ལ་འདི་ག་རེ་དེབ་འདི་ཚོ་ཅིག་འདི་ག་ལ་ནི་ཏིས་དེབ་ཀྱི་རི་བིའུ་བུག་རི་བིའུ་འདི་བྱེད་ན་ཡག་པོ་དང་། དེབ་ལ་བསྐྱར་ཞིབ་དཔེ་དེབ་བསྐྱར་ཞིབ། དཔེ་དེབ་བསྐྱར་ཞིབ་བྱེད་ན་ཡག་པོ་དང་། འདི་ག་ལ་ཡིན་མ་རེད་ད། དེ་མ་དེ་རེད་སྔོན་མ་ངས་མཐོ་སློབ་བྱེད་དུས་ཙམ་པ་ངེད་ཀྱི་ད་ལྟ་ཆོག་ཐོན་ཆོག་དང་ད་ལྟ་ལྟ་ཆོག་ཐོན་ཆོག་ལ་འགྱུར་བ་འགྲོ་བསྡད་ཡོད་ར། ད་ངས་གཅིག་བྱས་མཇལ་བྱེད་ཀྱི་ཡིན་ད་དེ། ངེད་ཀྱི་ཡུ་ཊུབ་པ་ཅིག་འདི་ན་ག་རེ་ག་ཞིག་ར་མ་བྱེད་ཅིག་གནས་ཚུལ་འགྲོ་དང་ཤེས་བྱ་ཡོན་ཏན་ར་ཡ་འགྲོ་དང་དེ་འདྲའི་བར་བཤད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཁ་སང་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད་ར། ཨ་ནི་འོ་དེ་རྒྱབ་སྐྱོར་ཡག་པོ་གནང་ཞིག་ཐུགས་རྗེ་གནང་། ད་དེ་རིང་འོ་དེ་དང་འབྲེལ་བ་མེད་རྒྱུ་ད་དེ་རིང་གཅིག་གོ་དེ་ཟེར་དེ་དེབ་ཞིག་དང་སྔོན་མ་ང་སློབ་གྲྭ་ང་རཱཇ་པུར་སློབ་གྲྭ་འཛིན་གྲྭ་8་པ་སླེབས་དུས་ངའི་གྲོགས་པོ་ཅིག་རམ་ཐོ་གྲོགས་པོ་སྒྲོལ་མ་དེ་ལ་ད་བོད་ལ་ཕྱིན་རེད་ཡ། ཁོ་ཡིས་ང་ལ་འདི་དེབ་འདི་སྤྲད་ས། ང་ད་ལྟ་བར་དུ་ཉར་ཡོད། དེབ་འདི་ཡག་པོ་རང་ང་འདི་བོད་ལ་དབྱིངས་འདི་དེབ་འདི་ཚོ་ཀློག་ནས་དབྱིངས་འདི་སླེབས་ས། གསེར་གྱི་ལྗོན་པའི་མེ་ཏོག་ལབ་ཡ་འགྲོ་དང་། ནི་གངས་ལམ་ཕྲ་མོ་ལབ་ཡ་འགྲོ་དང་དེ་འདྲ་མང་པོ་ཅིག་ཡོད་རེད་ཡ། མི་མང་པོ་ཅིག་ང་བོད་ཀྱི་ལ་རེད་བསམ་གི་སོང་། ང་བོད་ཀྱི་ལ་རེད་ད། ང་སྤྱི་ཚོགས་ཚན་རིག་གི་ལ་སོ་ཤལ་སའེན་སི་ལབ་ཀྱི་དབྱིན་ཇི་ཐོག་ནས། དབྱིན་ཇི་ཐོག་ནས་ལབ་དགོས་རེད་ཁོ་རང་། ད་དེ་གཏམ་དཔེ་ཞིག་ལས། ད་གཏམ་དཔེ་གཅིག་སྐྱོ་འདི་ནས་སུ་མ་གུ་ར་དུ་མི་ཉོན་པས་ འཇོན། དེ་མ་ཤེས་ར་ཁ་ཁོ་ཆགས་ཡོད་ས་རེད། སྟོབས་ཆུང་ཧོ། ཉི་ཤུ་ས་མ་རེད་དེ་གོ་ད། གཏམ་དཔེ་གོ་ན། ད་མ་ཚད་ངའི་མཇུག་མ་བརྙན་ཐུང་གཅིག་བཟོས་ར་འོ་དེ་དུས་ཡོད་ངའི་ངའི་ངའི་ཅི་དེ་འཇོག་དེ་ཚོ་ཡོད། འོ་དེ་ཚོ་ཤེའོ་ད་ལྟ་འདི་ནང་ད་རིང་དྲགས་རེད་བརྙན་ཐུང་ངོ་། ད་འདི་གཏམ་དཔེ་ཁྱོད། ད་ད། བློ་སྔོན་ལ་དྲན་ན་མཁས་པ་ཡིན། རྗེས་ལ། རྗེས་ནས་འགྱོད་པ་བླུན་པོ་ཡིན་ལ་ཞེས། འདི་ད་ང་དགོས། གཉིས་ནི་བསམ་བློ་ སྔོན་ལ་དྲན་ན་མཁས་པ་ཡིན། རྗེས་ནས་འགྱོད་པ་བླུན་པོ་ཡིན། རྗེས་ནས་དྲན་ན། ཡིན་པ་ར་བསམ་བློ་གཉིས་ལ་བཏང་ན་མཁས་པ་ཡིན་ལ་ད་དཔེར་ན་ཅི་ཞེ་ན། ད་འདི་འདྲ་བོ་རེད་ད། བསམ་བློ་གཉིས་ལ་བཏང་ལ་ན་ད། ད་ང་ཚོ། སྔོན་ལ་དྲན་ན་མཁས་པ་ཡིན། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན་ལ་ད་ར། ཨ་ནི་བསམ་བློ་རྗེས་ལ་བཏང་ན་ལྐུགས་པ་ཡིན་ལ་ད་དཔེར་ན་ཅི་ཞེ་ན། ག་འདྲ་ལབ་པ་རེད་ད་བསམ་བློ་སྔོན་ལ་བཏང་ན་ལབ་ན་ད་ང་ཚོ་ད་ང་འདི་ལས་ཀ་དེ་བྱེད་དགོས་བསམ་ད་ར། ཨ་ནི་མ་བྱེད་ད་ཡ་མེད་བཏང་ད་ར། ཨ་ནི་རྗེས་ལ་ནི་འདི་ད་བསམ་བློ་སྔོན་ལ་བཏང་ར་ད། བསམ་བློ་ཉིད་ལ་བཏང་ན་མཁས་པ་རེད་ར། ད་བསམ་བློ་རྗེས་ལ་བཏང་ན་ལྐུགས་པ་རེད་ར། ད་འདི་ནོར་མལ་ལའིཕ་ལ་ག་འདྲས་ལབ་པ་རེད། ད་དཔེ་ཆ་བཞག་ན་སྦ་གུ་རུ་ད་ང་ཧོ་ས་ཧོ་ཉི་མ་ས་རུ་ཤི་ནི་ས་རུ་ཤི་ནི་ལ་ལྡི་ལི་ས་རུ་ཤི་ནི་ད་འོ་དེ་ལ་དེ་དུས་སྦ་གུ་ཨོ་ད་མདུན་ལ་བཞག་འོ་བསམ་ཟེར་ར། མདུན་ལ་བཞག་འོ་བསམ་ཟེར་ར། ད་ཡ་མི་བཏང་ནས་རྒྱབ་ལ་བཞག་ད་ངའི་རོགས་པ་བུ་མོ་ཅིག་ཡོད་ར། ང་མིང་ད་སྟོན་མར་མོ་ཡི་རྒྱབ་ལ་ཁྱེར་འགྲོ་ད་སའིཌ་ལ་ངའི་སྦ་གུ་དེ། ཨ་ནི་མདུན་ལ་བཞག་ན་ཏག་ཏག་ཡིན་ན་ད་ཁ་ཅིག་རེད། སྦ་གུ་དེ་རྐུ་མ་ཤོར་རེད། ཨ་ནི་ད་འོ་དེ་ཁ་ཅིག་རེད། ལྐུགས་པ་ཆགས། ད་ག་ནས་ན་བསམ་བློ་ཉིད་ལ་བཏང་ཡོད་མ་རེད། དེ་དུས་མདུན་ལ་བཞག་ཡོད་ན་མདུན་ལ་ཁྱི་གོས་དེ་གི་མདུན་ལ་བཞག་ཡོད་ན་བརླག་ཡོད་མ་རེད། ད་འོ་དེ་འདྲ་རེད་ལབ་པ་རེད། ད་བསམ་བློ་ཉིད་ལ་བཏང་ན་མཁས་པ་རེད། འདི་ནང་བཞིན་དེང་སང་སྤུ་གུ་དེ་ཚོ་ལ་ལབ་ཡོད། དམིགས་བསལ་གྱི་ད་ད་ལྟ་འཛིན་གྲྭ་10་པ་དང་12་དེ་ཚོ་ད་ད་ལྟ་ཚར་ཚར་བ་དེ་ཚོ་ཚར་ཚར་རེད། ད་ལྟ་CBSE་བོར་བཏང་ཚར་རེད། ད་ད་ལྟ་གསར་པ་ཞིག་ད་འཛིན་གྲྭ་10་པ་དང་12་སྤུ་གུ་ད་ལྟ་བསམ་བློ་ཉིད་ལ་བཏང་ནི་ད་ལྟ་ཉི་མ་རེ་རེ་གི་ད་མོ་གཅིག་ལ་བྱ་མོ་གཅིག་ཡོད། བྱ་མོ་འདི་ཉིན་ལྟར་དགོང་བཏང་གི་ལས་བྱ་ཉི་མ་འོ་འདྲ་རུ་ཉི་མ་རེ་རེ་གི་དགེ་རྒན་གྱི་བསླབ་སྐྱོར་འདི་ཚོ་བྲིས་བྲིས་ཀྱི་ནི་རེ་ད་ཏིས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 ་སྦྱངས་ན། རྗེས་ལ་ཁ་ཅིག་ལ་ནི་བསམ་བློ་ཉིད་ལ་འོ་དེ་ཚོ་ཉིད་ལ་ཨ་ནི་རྗེས་ལ་ལཱསི་མི་ནིཊ་ལ་ཨ་ནི་དཀའ་ངལ་འཕྲད་ད་འོ་དེ་ར་ནི་ལྐུགས་པ་རེད་ལབ་ད། ཡིན་ནའི་ལཱསི་མི་ནིཊ་ལ་ཡི་སྦྱང་མཁན་ཡོད་རེད། རྒྱུགས་རྒྱུགས་འཕྲོད་རེད། ཡིན་ནའི་ཡང་ཁ་ལག་ན་བརྒྱ་ཆ་ཡག་པོ་ལབ་ན་ཡི་ད་དེང་སང་ད་བརྒྱ་ཆ་འདི་ལབ་ན་ཡི་ད་མིན་ད་དོན་དག་ཏོག་ཏོག་ག་ལ་ཡོད་ལབ་ན་ད་ངས་ནི་ཤེས་བྱ་ཡག་པོ་ཆགས་མ་རེད། ད་འདི་ངེས་ཅིག་ཡོད་ར། འོ་དེ་ཚོ་ཚང་མ། མཐའ་མ་དེ་སྦྱང་རྒྱུ་དེ་ཚོ་ཚང་མ་བརྒྱ་ཆ་མཚམས་མཚམས་ཡག་པོ་ལེན་སྲིད་འདུག་ཡིན་ནའི་རྒྱུན་རིང་པོ་འདི་ཡིན་མ་ར། འོ་དེ་ཉི་མ་རྟག་པར་སྦྱང་བསྡད་ན་ཆུ་ཐིགས་བསགས་པའི་རྒྱ་མཚོ་ཡིན་ལ་ར། ཉི་མ་རྟག་པར་སྦྱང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 ་བསྡད་ཡོད་ན་ཨ་ནི་སོ་སོའི་རྗེས་ལ་ཡིན་ནའི་ལྷོད་ལྷོད་བྱེད་ར། གཙོ་བོ་ག་རེ་ལ་ད་གི་ལ་རྒྱུ་རང་ཤེས་རེད། ག་རེ་ཡིན་ནའི་ལས་ཀ་ག་རེ་བྱེད་ནའི་བསམ་བློ་ཉིད་ནས་བཏང་དགོས་རེད་ལབ་ར། དེ་ལས་ཀ་བྱེད་དུས་ཙམ་པ་དེ་ལ་གྱོང་ག་འདུག་ཁེ་བཟང་ག་འདུག་བསམ་བློ་མཉམ་བཏང་། ཅེས་ལས་ཀ་དེ་ཡི་བསམ་བློ་ཅན་མ་བཏང་ལས་ཀ་ཅིག་བྱས་ཚར་ན། དཀའ་ངལ་ཞིག་སྤྲད་ར་འགྱོད་པ་སྐྱེས་དེ་ན་ཁྱེད་རང་ལྐུགས་པ་རེད་ལ། ཧན་ལས་ཅོ། རྗེས་ནས་འགྱོད་པ་བླུན་པོ་ཡིན། འགྱོད་པ་ལ་འགྱོད་པ་སྐྱེ་བ་ལས་ཡོད་ང་ཚོ། ད་འདི་འདྲ་བོ་རེད། མཚམས་མཚམས་ང་ཚོ་མི་ཁ་མི་རེད་མི་ལས་མི་ཡིན་འདྲ་ལ་བསམ་བློ་མ་བཏང་ནས་ཡིན་འདྲ་རང་ཁ་ནས་ལར་ད་ར། ཏག་ཚང་མ་ལ་ལགས་ད་ཨོ་ད་བྱས་ལ་ཡོད་པ་རྒྱལ་ཅག་ད་མ་ལ་ནི་ཏག་ཏག་ཡིན་ད་ཡིན་འདྲ་རུ་ད་ཡིན་འདྲ་རུ་ཆགས་ད། བྱས་བྱས་ཨ་ནི་འདི་ལྐུགས་པ་རེད་ལ། ལྐུགས་པ་རེད་ད། ད་ག་ཡང་མ་རེད་ད། वो तो टाइम ही बताएगा། ཨ་ནི་ཨེ་འདྲ་རང་རེད་ད། བརྙན་ཐུང་འདུག་སེ་ད་འདི་སྐོར་ད་མི་ཉོབ་ཀྱི་ཡོད་ཀྱི་རེད། མང་པོ་དཔེ་ཆགས་ཡོད་ཀྱི་རེད། ད་སྒྲུང་འདི་ཡེ་དེ་ལས་ཟེར། དེ་ཨ། ཡ་ཡ་ཡ་ད་ལབ་ལབ། ཡིན་ར་བ་ད། འདི་ད་ལ་ཡང་བོད་པའི་རྒྱལ་རབས་གློག་བརྙན་མང་པོ་ཡོད་ཀྱི་རེད། ཨ་ལེ་ལབ་ལབ། གཞོན་སྐྱེས་མང་པོ་ཅིག་མགྱོགས་མགྱོགས་ལབ། མི་རིང་པོ་ཆགས་རེད། རིང་པོ་ཆགས་གལ་བ་འདི་དེ་ཕན་གྱི་ར། ཨ་ལེ། བརྙན་ཐུང་ཡིན་གཅིག་མིན་གཅིག་སྐར་མ་15་ཏག་ཏག་བཟོ་མ་ད། ཁྲིམས་སྒྲིག་གཞི་འདི་ཡོད་མ་རེད། ཡུ་ཊུབ་ནང་བརྙན་ཐུང་སྐར་མ་15་ལས་ཉུང་མ་བླུགས་ན་ཡུ་ཊུབ་མ་ཤོག་ཡན་འདི་ཡོད་མ་རེད། ཡ་ཡ་འགོ་འཛུགས་ད། དེ་དང་། དེ་དཔེ་དེབ་དེ་དེ་རེད། གི་གོང་ས་མཆོག་གི་གཅེན་པོ་སྐོར་ལ་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ཀ་ལིམ་པོང་ལ་ཡོད་ལ། ཀ་ལིམ་པོང་གི་ཐུགས་གསོ་ནོར་འཁྲུལ་མེད་ཀ་ཀ་ལིམ་པོང་མང་པོ་ཅིག་ཀློག་ཚར་ཡིན་གྱི་རེད་ཡ། དེ་བོད་ཀྱི་རྒྱལ་རབས་ལ་དཔེ་ཡག་པོ་ཡོད་རེད། ད་ང་འདི་ཀློག་རྒྱུ་ཡིན། འདི་ཀློག་སྙིང་འདོད་ཁ་སང་དཔེ་དེབ་ཁོ་མཐོང་ས་ངས་སྒོར་མོ་2500་འགྲོ་ཞིག་དེབ་འགྲོ་ཞིག་ཉོས་པ་རྒྱ་ལོ་དོན་གྲུབ་ཀློག་སྙིང་འདོད་ས་རྒྱལ་རབས་ལོ་རྒྱུས། དེ་Nehru Tibet and China ལས་བཞག་ད་ཇ་ཝ་ཧར་ལལ་ནེ་རུ་ག་སོ། 2500་ཉོས་པས། ཨོ། ངས་ལ་ས་ཨ་ཟེ། ཁ་སང་2000་འགྲོ་ཞིག་ལ་སོང་། 2500་འགྲོ་ཞིག་ལེན་ད། ཨ་ལེ་ཡ་ཡ་ད་ཧའི་མ་ལ་ད། དེབ་གཅིག་ངས་བསྒྱུར་ཏེ། ཨ་ནི་Nehru Tibet and China ལ་ད་ཇ་ཝ་ཧར་ལལ་ནེ་རུ་གི་དུས་ཚོད་ག་སོ་ནི་བོད་དང་རྒྱ་ནག་དང་ཨ་ནི་རྒྱ་གར་བར་ལ་ཡ་ག་འགྲོ་དེ་འོ་དེ་འདྲ་ག་ལ་ཡིན་ས་རེད། ང་འདི་ཀློག་རྒྱུ་ཡིན་ད། འདི་ཀློག་ཡིན་དེ་ས་ས་ཀྱང་འདུག་ཨ་ནི་India and Tibet Francis Younghusband ལ་བཞག Younghusband ལ་དེ་ཕལ་ཆེར་ངས་ནོར་མེད་ན་བོད་ནང་ལོགས་ལ་ཕྱི་ལོ་1905་རེ་གཅིག་ནང་ལ་བོད་ནང་ལོགས་ལ་བྷི་ཊིཤ་གི་ཨེགས་པེ་ཌི་ཤན་སླེབས་ར། བྷི་ཊིཤ་དེ་ཚོ་གི་བོད་ནང་ལ་སླེབས་ར། འོ་དེའི་སྒང་ལ་ཁོ་གི་བོད་ནང་ལ་ག་རེ་ག་རེ་མཐོང་སོང་དེ་ཚོ་སྒང་ལ་ཕལ་ཆེར་ཡིན་ས་རེད་ཡ། བྷི་ཊིཤ་མི་ཤིན་ལ་མི་ཤིན་བོད་ལ་སླེབས་དང་འོ་དེ་སྒང་ལ་འོ་དེ་བྱས། ཨ་ནི་བོད་ཀྱི་གནས་བབ་དང་དེ། Tibet A History ལ་ད་སེམ་ཝན་ཞིག་ག་ཅིག་དེ་སྔོན་མ་ངའི་རོགས་པ་ཅིག་མང་པོས་ལ་སྟེ་ཡག་པོ་དཔེ་ཡོད་རེད་ཟེར། ང་འདི་ཀློག་ཡ་བྱུང་མ་སོང་ད་ལྟ་བར་དུ། འོ་དེ་ངས་ཀློག་སྙིང་འདོད་ས་དེ་བྱས། དེ་སྒོར་མོ་ག་ཚོད་ཡིན་པ་འགྲོ། སྒོར་མོ་700་རེད། ད་འདི་བྱས་ཙང་ད་འདི་ཚོ་ངས་ཁ་སང་དེབ་གཅིག་གཉིས་གསུམ་ཉོས་ར། གསུམ་བྱས། ཨ་ནི་གཅིག་ད་ལྟ་ངའི་རྒན་ལགས་གཅིག་ལ་གཡར་ཡིན་པ། Political History of Tibet ལབ་ནས་ང་ཚོ་སྲིད་དོན་རྒྱལ་རབས་དང་དབྱིན་ཇིའི་ཐོག་ནས་ཡོད་རྒྱུ། རྩིས་དཔོན་ཞྭ་སྒབ་པ་ཡི་བརྩམས་ཡོད། འདི་སྔོན་མ་ང་མཐོ་སློབ་ལ་ཚར་གཅིག་ཀློག་མྱོང་། ད་འགོ་ནས་ཀློག་སྙིང་འདོད་ས་འོ་དེ་ཡོད་རེད། གཅིག་ཁོ་ར་སློབ་གྲྭ་ཐོན་འགྲོ་མཁན་ཅིག་ལ་གཡར་རེད། ཨ་ནི་ཀློག་ཡོད་མ་རེད། འོ་དེ་ཡ་ག་རེ་དེབ་ག་རེ་དེབ་ག་འདི་རེད། Dragon in the Land of Snow ལབ་ཅིག་རེད། ཚེ་རིང་ཤཱཀྱ་ལགས་ཡི་བརྩམས་ཆོས་ཅིག་རེད། འོ་དེ་ད་རྗེས་ལ་རག་རེད། དེ་ཟིན་འགྲོ་གི་མ། ད་འདི་འབྲི་ཤེས་ཀྱི། འདི་གལ་སྲིད་རྒྱ་ནག་གི་ལོ་རྒྱུས་ཧ་གོ་མཁན་འགྲོ་ན་ལ་མང་པོ་ཅིག་ཀློག་ཚར་ཡོད་རྒྱུ་རེད་ལ། འདི་ངའི་གྲོགས་པོ་ཅིག་གྲོགས་པོ་ལ་གྲོགས་མོ་ཅིག་ང་ལ་སྤྲད་སོང་ཡ། ཨ་ནི་དེ་ད་བརྙན་ཐུང་ལྟ་ན་ཧ་གོ་རེད། སྔོན་མ་མཐོ་སློབ་ག་ས་སྤྲད་ས་ད་ལྟ་བར་དུ་ཉར་ཏེ་ཨ་ནི་དེ་ཡག་པོ་འདུག་ཡང་རྒྱ་མི་གི་ཅིག་ལོ་རྒྱུས་ཡོད་རྒྱལ་རབས་ལོ་རྒྱུས་ཀྱི་སྒང་ལ་བཤད་ན་ཡང་འདི་དཔེ་ཡག་པོ་འདུག་བུ་མོ་གཅིག་གིས་སོ་སོའི་རྨོ་མོ་ལ་ཨ་མ་ལགས་མོ་རང་གི་མི་ཚེ་ལོ་རྒྱུས་ཐོག་ནས་རྒྱ་མིའི་ནང་ལོགས་ལ་ག་འདྲས་ག་འདྲས་འགྱུར་བ་འགྲོ་ཡོད་མེད། Cultural Revolution བྱུང་སྟངས་དང་དེ་ཚོ་ཚང་མ་ཡག་པོ་བྲིས་ཤག་ང་ཚོ་Cultural Revolution བྱེད་དུས་བོད་ནང་ལ་འདི་འདྲས་འདི་འདྲས་དཀའ་ངལ་སྤྲད་ལ་རྒྱ་ནག་ནང་ལ་དཀའ་ངལ་མང་པོ་སྤྲད་དང་། འོ་དེ་ཚོ་ཚང་མ་ལ་Nationalist དང་Communist བར་ལ་Civil War བྱུང་རྒྱུ་དང་ཅིག་ཡོད་ར་ཚང་མ་དེ་ག་བྲིས་ཤག་ཡག་པོ་འདུག་དེ་ང་སྔོན་མ་ཀློག་བསྡད་ཡོད་ད་ད་ལྟ། ཏིས་ཏིས་ཏིས་ཀློག་ཡོད། ཉི་མ་གཅིག་ལ་ད་ཚང་མ་ཀློག་ཐུབ་མེད། ད་ད་ལྟ་འདི་འདི་ག་སེ་ཏིས་ད་ཡོད་ནི་ཤ་ད་ད་འདི་མ་ཏིས་ཀློག་ཡོད། ཡག་པོ་འདུག་ང་ཚོ་ཨོ་འདི་ག་སེ་ཀློག་ཚར་ཤག་དེ། སྤྱིར་བཏང་ནས་ཁ་ལ་ང་ཚོ་འདི་ག་སེ་ཀློག་རྒྱུ་རེད། ང་ཚོ་བོད་བཙན་བྱོལ་མི་མང་ར་བཙན་བྱོལ་མི་མང་ཡིན་དུས་ཙམ་པ་ང་ཚོ་གི་བོད་ཀྱི་ འདི་དབྱིན་ཇི་རེད་ད་རེད་ཡ། བོད་མ་རེད་ད་ཁོ་དབྱིན་ཇི་བོད་གཅིག་པོ་ཀློག་འདུག་བསམ་གི་རེད། བོད་དང་དབྱིན་ཇི་ཚང་མ་ཀློག་གོ་ར་གོ། Multi talented རེད་ངས་ཀྱང་། ལའོ་ར་ཡང་རྫུན་མ་ཀོ་ར་སོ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 ་བསྟོད་ར་སྐྱེ་དམན་བསྟོད་ར་མ་བཏང་ན་ཁྱོད་ལ་མིས་བསྟོད་ར་བཏང་གི་རང་མ་ར། བསྟོད་ར་བཏང་བསྟོད་ར་ཁྱོད་ཚོ་བསྟོད་ར་བཏང་གི་ཡོད། བསྟོད་ར་བཏང་གི་ཡོད་ན་སབ་སི་ཀ་རའིབ་བྱས་ལོ་གུ་དེ་བི་ཌིའོ་དེ་ག་ཤེར་བྱེད་རོགས་བྱེད་ར། ལ་ད་ འདི་ལ་བ་སམ་སི་ཀ་རེ་སྤྱིར་བཏང་ནི་ང་ཚོ་བཙན་བྱོལ་རེད། བཙན་བྱོལ་ནང་སླེབས་རེད་ལ་ནི་ང་ཚོ་ད་ང་ཚོ་བཙན་བྱོལ་ར་ང་ཚོ་ད་དེང་སང་ག་ལེ་ག་ལེ་ག་རེ་དྲན་པ་བརྗེད་འགྲོ་ན་ང་ཚོ་བཙན་བྱོལ་བ་རེད་ལ་ནི་དྲན་པ་བརྗེད་རོགས་བརྗེད་རོགས་བྱེད་ད་ག་དེ་གཅིག་དེ་ན་ཁ་ཡོད་མ་རེད། ག་ཅག་སོ་སོ་སོ་འཚོ་བའི་སྒང་ལ་བསམ་བློ་བཏང་བ་རེད། ཡིན་ནའི་ང་ཚོ་ཨང་དང་པོ་དེ་ག་རེ་བཤད་པ་ལབ་ན་ང་ཚོ་བོད་པ་བཙན་བྱོལ་བ་རེད་ལབ་ཀྱང་བཙན་བྱོལ་བ་ཡིན་དུས་ཙམ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཚོ་ཤེས་ཡ་དཔེ་དམིགས་བསལ་དཔེ་མ་སྲིད་གལ་ཆེན་པོ་རེད། ག་ཅག་མི་རབས་རྒན་པ་དེ་ཚོ་ཚང་མ་ད་ག་ལེ་ག་ལེ་སྐུ་དེ་འགྲོ་དགོས་ར། དགོངས་པ་རྫོགས་འགྲོ་དགོས་ར། བྱས་ཙང་མི་རབས་གཞོན་པ་དེ་ཚོས་མི་རབས་རྒན་པ་ལ་ཅིག་སྒྲུང་དེ་ཚོ་ཉན་ཡ་དང་དེ་འདྲའི་བོད་རྒྱལ་རབས་ལོ་རྒྱུས་དེ་ཚོ་ཀློག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་རྒྱ་མིས་གལ་སྲིད་ཁ་གཏད་བཅག་དགོས་ཡོད་ན་ད་ཡང་དེབ་དཔེ་དེབ་དང་ལོ་རྒྱུས་དེ་ཚོ་ཤེས་ཡ་གལ་ཆེན་པོ་ར། ཨ་ནི་བོད་པའི་ལོ་རྒྱུས་གཅིག་པོ་ཀློག་ཡ་མ་ཡང་རྒྱ་ནག་གི་ལོ་རྒྱུས་དེ་ཚོ་ཀློག་ཡ་གལ་ཆེན་པོ་རེད། རྒྱ་ནག་ཐོག་ནས་བོད་ཀྱི་ལྟ་ཕྱོགས་ག་འདྲས་འདུག་ལབ་ཡ་ཅིག་ར། བྱས་ཙང་ནི་གང་མང་མང་ཀློག་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་དེ་ནི་དེ་ཉོ་བ་ཡིན་ས་རེད། ཉོ་མ། ཨ་ནི་འདུག་སེ་བྱས་ནས་དེ་རིང་གི་བརྙན་ཐུང་འདི་གྲུབ་པ་ཡིན། བརྙན་ཐུང་དེ་ནི་ད་ཁྱེད་རང་ས་ཤེས་བྱ་དེ་མཐོང་རྒྱ་ཐོས་རྒྱ་འགྲོ་དེ་གསར་བ་འགྲོ་ར་ཡོད་རེ་བ་ཡོད། ཨ་ནི་རང་མེད་ན་དགོངས་དག་དུས་ཚོད་ཆུད་ཟོས་བཏང་བ། གང་ཚེ། གཅིག་ལྟ་ཤེས་ཡོད་ཤེས་བཟང་ལན་ཅག་བྱས་ཁོ་མི་ད་ཡག་པོ་རེད་ལ། ཧ་མི་ཡག་པོ་རེད། ང་རང་ཧ་གོ་མེད། མི་ཡག་པོ་འདུག་ར། འདུག་མི་འདུག་ལ་དེ་མི་གཞན་པ་གི་ལ་ར་སོ་སོ་སོ་ང་ཡག་པོ་ཡོད་ལབ་ན། སོ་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 ངོས་ནས་ཡག་ཤོས་དེ་བྱེད་འོ་ད་དོ་དོ། མི་ཡག་པོ་ཡོད་མེད་དེ་མིས་ལྟ་གི་ར། རེད་རེད། སོ་སོ་ངོས་ནས་ཡག་པོ་བྱེད་འོ་ད་གང་ས་ནང་ལ། རེད་རེད། ཁོ་ཀ་མེན་མཆན་མང་པོ་སྐྱོན་ཤེས་ར། ཁོ་མི་ཡག་པོ་དེ་དངོས་ཁོ་མི་དངོས་གནས་ཡག་པོ་རེད་ད། ང་རང་གི་བོད་ད་ང་ཡིན་བསོད་ནམས་བསོད་ནམས་བསགས་ཡོད་བསམ་གི་འདུག་ད། ཁོ་ཐུག་ནི་ར། ཡག་པོ་ཡོད་རེད། ཡག་པོ་འདུག་ཡག་པོ་འདུག་ལབ་མཁན་ཚང་མ་ལ་ཐུགས་རྗེ་གནང་། སྤྱིར་བཏང་ནས་ས་སྐྱ་ལ་ཡེ་ཤེས་བསྟོད་ན་དགའ་བ་མི་འགྱུར་ལ་སྨད་ན་མི་དགའ་མི་འགྱུར་ཞིང་ང་ཚོ་ཙམ་ཟེར། ང་ཡི་བསོད་ནམས་བསགས་ཡོད་བསམ་གི་འདུག་ཁྱོད་ཐུག་ནི་ལེ། ང་ཡི་ཁྱོད་རང་ས་དེ་ཡིན་བསམ་ཁྱོད་རང་ཐུག་ནི་ལ་ཅ་ཡིན་ད་སོ་སོ་ཆེན་པོ་རེད། Made for each other. ལས་དང་འབྲས་བུ་བསགས་ཡོད་ར། ད་ཐུག་རེད་འཇིག་རྟེན་འདི་ནང་ལ། ཁྱོད་ཉི་མའི་ཆ་རེད། ད་ག་ལེ་ག་ལེ་གསུམ་ཆ་རེ་ཡོད་ལས་ཆ། རེད་རེད། ཨ་ནི་ཐུགས་རྗེ་གནང་། ཏིས་ཆེ་བ་ནི་དངོས་གནས་ཏིས་ཏུ། དངོས་གནས་རོ་མི་འདུག་སྟོབས་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ག་རེ། ཨ་ནི་ང་ཚོ་གི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། འདི་ཟ་གི་མེད། མིན་ཐང་མིན་ཡང་། དགོང་དག་མིན་ཁོ་ཟ་ཁྱོད་ཁོ་ཟ་ལ་འདི་ཁྱོད་རང་ཟ། འདི་ལ་བོད་སྐད་ཐོག་ནས་ག་རེ་ལབ་དགོས་རེད། ཆུ་ག་གྱོན། འོན་ཏེ་ད། ཆུ་ག་གྱོན། ཆུ། བཀའ་བཀྱོན་རེད་དགའ་བཀྱོན་རེད། ད་ཧང་མ་སི། ཨ་ནི་ལྕགས་པོ་ཆི་ཡིན། Bye bye. Like, share, subscribe. ཨ་ནི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། Bye bye. སེ་ད་ད་ཀེམ་ར་སེ་ད་ཨོཕ་ཅི་ད།